Loquacious ལབ་ན། Chatty, gabby འདི་ཚོ་ཚིག་ཚང་མ་ད་གཅིག་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ས་ཕྱོགས་ག་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རིང་གི་ཨ་ནི་བརྗོད་གཞི་འདི་ཨ་ནི་ loquacious རེད་བ། Loquacious ལབ་ན་ད་མི་གཅིག་གི་སྐད་ཆ་མང་པོ་བཤད་བསྡད་མཁན་ཅིག་རེད་བ། Loquacious person ལབ་འདུག་ད་འདི་ negative ཡང་མ་རེད། positive ཡང་མ་རེད། neutral word ལབ་རེད་བ། ཁོ་ཚིག་འདི་ཨ་ནི་ངན་ཚིག་མ་རེད། ཨ་ནི་ཚིག་པའི་བསྟོད་ར་འདི་འདྲའི་ཡང་གལ་མ་རེད། ད་འདི་ཁོ་དཀྱིལ་ལ་གནས་བསྡད་རྒྱུ་ཅིག་ཆགས་ཡོད་རེད། སྐད་ཆ་ speech རིང་པོ་བཤད་བསྡད་མཁན་ཞིག་འདུག་སྐད་ཆ་མང་པོ་བཤད་བསྡད་མཁན་ཞིག་འོ་འདི་ལ་ loquacious person ལབ་རེད། ད་ང་ཚོའི་གི་སྤྱི་ཚོགས་འདི་ཨ་ནི་ loquacious རེད། ཡང་ན་ culture norm རེད། ང་རང་ཚོ་གི་རིག་གཞུང་རིག་གནས་ཀྱི་ད་གོམས་གཤིས་ཅིག་རེད་རེད་བ། འདི་སྒང་ལ་ང་བསམ་ཚུལ་ཆུང་ཆུང་ཅིག་ཞུ་ཡ་ཡིན་རེད་བ། ད་གནའ་སྔ་མོ་དང་ད་ལྟའི་གི་བར་ལ་དུས་ཚོད་འགྱུར་བ་ཞེ་པོ་ཐེབས་ཚར་བ་ད། འཛམ་བུ་གླིང་དཔེ་ཁོ་རང་ move on ཕྱིན་རེད་བ། ག་རེའི་ཐོག་ལ་ཡིན་ན་གི་ད་དཔེ་ཡར་རྒྱས་ཆེན་པོ་ཞིག་འགྲོ་དུས་འགྱུར་བ་ཆེན་པོ་ཞིག་ཐེབས་ཡོང་དུས་སྒང་ལ། ད་ང་ཉེ་ཆར་སྤྱི་ཟླ་3པ་ལ་ཡ་རྡ་རམ་ས་ལ་ལ་ཨ་ནི་གསུམ་བཅུ་དུས་དྲན་འདི་ཕ་གི་མཛད་སྒོ་ཅིག་བཅར་ཡིན་རེད་བ། དེ་ལ་ཡ་ཨ་ནི་མཛད་སྒོ་འདིའི་སྐབས་ལ་ཡ་ང་རང་ཚོ་གི་ད་ཕ་གི་མཛད་སྒོ་འདི་ལ་མཛད་གཙོ་རྣམ་པ་ལབ་རོགས་སྐུ་མགྲོན་ཚང་མ་ཕྱི་རྒྱལ་ཁབ་ནས་ཨ་ནི་མི་སྣ་ཆེན་པོ་རྐྱང་རྐྱང་རེད་ཤག་དཔེར་ན་སོ་ལོ་ཀི་ཡ་གི་ ex president འདུག་ད་ནང་ད་ European Union གི་ members འདྲ་འདུག་ད་ནང་ད་ད་དེ་ལ་པད་ཁོ་རང་ VIP མང་པོ་ཞེ་པོ་སླེབས་ཤག་ད་ནང་ད་ང་རང་ཚོ་གི་ཨ་ནི་བོད་པའི་བཙན་བྱོལ་ནང་ཡོད་པའི་གི་ཨ་ནི་མཛད་གཙོ་རྣམ་པ། བླ་ཆེན་རྣམ་པ་ཚང་མ་ཕེབས་ཤག་དེའི་ཉིན་མོ་འདི་ལ་སི་པི་ཆི་ཆུ་ཚོད་1དང་ཕྱེད་ཀ་ཨ་ནི་ང་རང་ཚོ་གི་འགོ་པ་གི་སི་པི་ཆི་བཤད་སོང་ར། ཆུ་ཚོད་1དང་ཕྱེད་ཀ་འགོར་སོང་། ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ལགས་བྱས་ཨ་ནི་ད་ལྟ་འདི་ཚོགས་གཙོ་མཁན་པོ་ཁོང་གཉིས་ཀྱིས་ད་ཆུ་ཚོད་1དང་ཕྱེད་ཀ་དང་པོ་བོད་གཞུང་གི་ཨ་ནི་ད་བཀའ་རྒྱ་འདི་ཀློག་སོང་། དེའི་རྗེས་ལ་དེ་ནི་སྤྱི་ལོ་1959ནས་བྱས་རྐང་རེ་རེ་ཡ་འགྲེལ་བཤད་བརྒྱབ་བྱས། ད་འདི་ང་ཚོ་དེང་སང་གི་དུས་ཚོད་ལ་ཡ་ད་ AI གི་ཨེ་ར་རེད་བ། ཨ་ནི་མིས་བཟོས་རིག་ནུས་ཀྱི་ཨ་ནི་དུས་ཚོད་འདི་འདྲས་ཅིག་ཆགས་ཡོང་དུས་སྒང་ལ། ད་དེང་སང་ང་རང་ཚོ་གི་ཤོག་ལྷེ་1000ཡོད་པ་ཡིན་ན་ཤོག་ལྷེ་1000འདི་ཤོག་ལྷེ་100ནང་ལ་ཕབ། 100འདི་ཤོག་ལྷེ་10ནང་ལ་ཕབ་ཡ་ཡོད་རེད་བ། ཨ་ནི་ང་རང་ཚོ་གི་ད་བཀའ་སློབ་ག་རེ་གནང་གི་ཡོད་ན་མཛད་གཙོ་རྣམ་པ་གི་རེད་བ། ད་དཔེ་གང་ཐུང་ཐུང་ཅིག་བཟོ་ཐུབ་པ་ཡིན་ན་དཔེ་མ་སྲིད་ཡག་པོ་འདུག་བ། ད་ཕྱིའི་རྒྱལ་ཁབ་ནུབ་ཕྱོགས་ལ་ཡ་མང་ཆེ་གི་སྐར་མ་3། སྐར་མ་2། སྐར་མ་5གི་ལྷག་ད་བཤད་མཁན་ཡོད་མ་རེད། རོ། དེ་འདྲས་ཡིན་དུས་སྒང་ལ་ད་ང་ཚོ་འདིའི་སྒང་ལ་འགྱུར་བ་གཏང་དགོས་དེ་གལ་ཆེན་པོ་ཞེ་པོ་རེད་ཤག་ད་གསུམ་བཅུ་དུས་དྲན་འདི་གཅིག་པུ་མ་རེད། ཁ་སང་རྒྱལ་དོན། མདོ་སྨད་ཀྱི་རྒྱལ་དོན་ལ་གཟིགས་དང་། ད་གཅིག་ཀློག་བཞག་འདུག་གཅིག་ཀློག་བཞག་འདུག་སྒང་ལ་གཅིག་བཤད་བཞག་འདུག་ད་ནང་ད་ཁ་སང་ད་ལྟ་འགོ་འདོན་མི་སྣ་གལ་ཆེན་པོ་ཞེ་པོ་དེ་འདྲ་ཕེབས་ཡོད་རེད། ང་རང་ཚོ་གཞུང་དོན་གྱི། དེའི་ནང་ནས་མིག་དཔེ་བལྟ་ས་གཅིག་དེ་རི་ཅར་གྷེ་རི་གཟིགས་དང་རོ། དེ་ལ་རི་ཅར་གྷེ་རི་གིས་ཨ་ནི་བཀའ་མོལ་ག་རེ་གནང་སོང་། སྐར་མ་ཁ་ཤས་གཅིག་གི་ནང་ཆ་ཚང་བསྡུས་ཤག་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཊི་བེཊ་ཊི་ཝི་ནང་གཟིགས་རོགས་བྱེད་རོགས། རི་ཅར་གྷེ་རི་གིས་དུས་ཐུང་ཐུང་གཅིག་སྐར་མ་ཁ་ཤས་གཅིག་གི་ནང་ལ་བཤད་ཡོད་རེད། འདི་གི་ནང་ལ་གོ་དོན་ལྟ་དང་། ཆ་ཚང་ཚང་ཡོད་རེད། ཆ་ཚང་། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་དང་མིན་གྱི་འཛམ་བུ་གླིང་གི་ནང་ལ་ད་ནོར་བུ་ཆགས་བསྡད་ཡོད་རེད། གཅིག་འདི་བཤད་སོང་། ད་འདི་ལ་དོན་དག་ག་ཚོད་འདུག་ད། རེད་བ། ང་ཚོ་བསོད་བདེ་ཞེ་པོ་རེད། བསོད་བདེ་བསོད་ནམས། རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཤ་རློན་པ་བཞུགས་པ་ཡོད་པ་ཙམ་གྱིས་འཛམ་བུ་གླིང་གི་ནང་ལ་ཁྱད་པར་དཔེ་ཆེན་པོ་འགྲོ་གི་ཡོད་རེད། ད་འདི་ཚིག་ གཉིས་ཀྱི་རོ་ག་ཚད་བསྡུས་འདུག་ད། དེ་འདྲ་ཡིན་དུས་ཁོ་ལ་ད་འདི་འགྱུར་བ་བཏང་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ང་རང་ཚོ་གི་སི་པི་ཆི་བཤད་ཡ་ཅིག་ཡོད་རེད་བ། ཨ་ནི་ཁ་སང་ང་རང་ཚོ་ཁེ་ན་ཌ་གི་དེ་ལ་ཡིན་ནའི་རེད། ཨ་ནི་སི་པི་ཆི་རིང་པོ་རིང་པོ་འདི་བཤད་བསྡད་པ་ཡིན་ན། ཨ་ནི་དབྱིན་ཇི་གི་སྐུ་མགྲོན་དེ་ཚོ་སི་པི་ཆི་ད་སྐར་མ་1་སྐར་མ་2་ལྷག་ཤེས་ཀྱི་ཁོ་རང་མ་རེད། དོན་དག་ཚང་མ་བསྡུས་བཤད་པ་རེད། ད་ང་རང་ཚོ་བོད་པ་བཤད་མཁན་སུ་འདྲ་ཅིག་ཡིན་ན་རེད་ད། གཟིགས་དང་། ག་ཚོད་རིང་པོ་བཤད་ཀྱི་འདུག་ད་འདི་ཚོ་ཚང་མ་ཅིག་ང་རང་ཚོ་གི་ད་དུས་ཚོད་ལ་དཔག་འགྲོ་ཡ་འདི་དང་མི་གི་ཀླད་པ་ཟེར་ཡ་འདི་ང་རང་ཚོ་གི་ཨ་ནི་འདི་ནང་ལོགས་ཀྱི་ཀླད་པ་རྒྱུག་རིམ་ཅིག་ཡོད་རེད་བ། དེ་གི་ཚད་གཞི་ཅིག་ཡོད་རེད་བ། དཔེ་མང་པོ་བཤད་པ་ཡིན་ན་ཀླད་པ་ནང་ལ་བསྡད་ཀྱི་ཡོད་མ་རེད། གལ་ཆེ་ཤོས་འདི་དཔེ་ཁོ་རང་། To the point, short and sweet ལབ་འདུག་དེ་ཡོད་དེ་གལ་ཆེན་པོ་ཞིག་ཀླད་པ་ནང་ལ་བསྡད་ཡ་དེ་གི་ཡག་ཆེ་རོ། དེ་འདྲ་ཡིན་དུས་སྒང་ལ་འབོད་སྐུལ་ག་རེ་ཞུ་གི་ཡོད་ལབ་ན། ད་ང་རང་ཚོ་བཙན་བྱོལ་གཞུང་ཡིན་ན་རེད། མཛད་གཙོ་རྣམ་པ་དེ་ཚོ་ད་འདི་གི་ཐོག་ལ་ཅིག་གང་ཐུབ་ཐུབ་ཅིག་ཨ་ནི་བསམ་ཤེས་གནང་ཐུབ་པ་ཡིན་ན་ཡག་པོ་འདུག་བསམ་གི་འདུག་རོ། ཁ་སང་རྡ་རམ་ས་ལ་ལ་ངེད་ཀྱིས་ད་འདུག་ལྟ་ཡོང་དུས་སྒང་ལ་ཆུ་ཚོད་1་དང་ཕྱེད་ཀ་དེ་འདྲ་བཤད་བསྡད་དུས་སྒང་ལ་མི་ཚང་མ་ཉོབ་ནས། ད་ཕྱི་རྒྱལ་མི་ད་ག་ཚད་ཉོབ་ཀྱི་རེད་བསམ་བཏང་དང་། དེ་བས་ཀྱང་ལེང་གུ་ཇི་སྐད་ཡིག་ཁོ་རང་ཨ་ནི་བོད་སྐད་ནས་རྒྱག་ཡོང་དུས་སྒང་ལ་ཁག་པོ་ཞེ་པོ་ཆགས་ཡོད་རེད་བ། དེ་འདྲའི་སོང་ཙང་རྣམ་པ་ཚོ་ང་རང་ཚོ་འདི་གི་ཐོག་ལ་དགོངས་བཞེས་གནང་ཡས་འདི་གལ་ཆེན་པོ་ཞེ་པོ་རེད་ཤག་རོ། བེད་ཁོ་ར་རིང་པོ་བཤད་བསྡད་དེ་ང་ཚོ་ཀླད་པའི་ནང་ལ་བསྡད་ཀྱི་ཡོད་མ་རེད། ཨ་ནི་ང་རང་ཚོ་གི་ག་དུས་ཡིན་ན་སི་པི་ཆི་བཤད་དུས་སྒང་ལ་ག་དུས་ཡིན་ན་དངོས་གནས་ཁོ་རང་གི་སྐད་ཆ་དེ་བོའི་སྒང་ལ་བཤད་པ་ཡིན་ན་མི་གི་ཨམ་ཅོག་གི་ནང་ལ་མང་ང་ཟུག་གི་ཡོད་རེད། ཀླད་པའི་གི་ནང་ལ་མང་ང་བསྡད་ཀྱི་ཡོད་རེད། ཚིག་ག་ཚད་གཙང་མ་བཤད་ཐུབ་ན་དེ་གིས་ཀྱི་མི་ཕར་ཕྱོགས་ལ་ཡ་གོ་བདེ་ཡ་དང་ཨ་ནི་གོ་བ་ལེན་བདེ་ཡ་ཡོད་རེད། ང་ཚོའི་སྤྱི་ཚོགས་ཀྱི་ནང་བསམ་བློ་བཏང་དང་། ད་པད་མ་བཀོད་པ་བོད་པ་རེད་མ་རེད་ཟེར་ཡ་དེ་འདྲ། ད་དུས་ཚོད་ཀྱི་རྙོག་དྲ་བསླངས་བསྡད་མཁན་དེ་ཚོ་ད་དཔེ་ཁོ་རང་ཀླད་པ་མེད་པའི་གི་དེ་རེད་ད། ཀླད་སྟོང་ཀླད་སྟོང་རེད་ད་དེ་ཚོ། དེ་འདྲའི་སྐད་ཆ་དྲི་ཡ་དང་སྐད་ཆ་བཤད་ཡ་དང་དེ་འདྲའི་གི་ཐོག་ལ་རྩོད་པ་བསླང་ཡ་རྩོད་པ་བསླང་ཡ་དང་རྩོད་གཞི་བྱེད་ཡ་དེ་འདྲ་མ་རེད། འོ་དེ་འདྲའི་དྲི་བ་བཏང་བསྡད་མཁན་དེ་ཚོ་མཆན་དེ་འདྲའི་སྨྱོ་ཆུ་དགུ་ཆུ་བརྒྱབ་བསྡད་མཁན་དེ་ཚོ་ཡང་མེད་ན་ནི་ཀླད་སྟོང་ཀླད་སྟོང་ཅིག་རེད། འདི་ཚོ་ལ་ལན་མ་བརྒྱབ་ན་ཡག་ཡོད་རེད། འདི་འདྲའི་སྤྱི་ཚོགས་ནང་མང་པོ་ཡོད་རེད། ག་བ་ཡིན་ན་ཡོད་རེད། ད་ཁ་ཤས་རེ་གཉིས་ཅིག་གིས་རྐང་བཙུགས་ནས་ཨ་ནི་རྒྱ་ལ་དགོས་ཡ་དེ་སྤྱི་ཚོགས་ནང་ལོགས་དཀྲུག་ཡ་ལ་བྱེད་ཀྱི་ཡོད་རེད་དེ། རེད་བ། རྒྱ་མི་གི་ཨ་ནི་50 Cent Army དེ་འདྲས་ཡིན་སྲིད་ཀྱི་རེད་རེད་བ། ཁ་ཤས། དེ་འདྲས་མ་གཏོགས་ཅིག་གི་བོད་པའི་སྤྱི་ཚོགས་ཀྱི་ནང་ལ་ད་དཔེ་ཀླད་པ་ལྗང་གུ་ལྗང་ནག་དེ་འདྲས་ཅིག་གི་ཨ་ནི་དེ་འདྲས་མི་ལ་ཡ་བསྙད་བཀོ་ནས་པད་མ་བཀོད་པ་བོད་པ་མ་རེད་ཟེར་དེ་ལབ་བསྡད་དེ་ཀླད་པ་སྟོང་པ་ཅིག་གི་སྐད་ཆ་རེད་མ་གཏོགས་ཅིག་གི་ད་འདི་ལ་ལན་རྒྱབ་ཡ་དང་དོ་སྣང་སྤྲད་ཡ་དེ་ད་ག་བ་ག་བ་དེ་འདྲའི་རིགས་དེ་ཚོ་དོ་སྣང་སྤྲད་ཡ་མ་རེད། འདི་ཚོ་དངོས་གནས་ཁོ་རང་སྐད་ཆ་གི་འདི་མ་རེད། ག་ལ་བར་ད་གཞི་རྩའི་གི་བསམ་བློ་བཏང་ནས་སྐད་ཆ་བཤད་རྒྱུ་དེ་འདྲས་མ་རེད་དེ། རོ། ཀླད་སྟོང་ཡིན་པའི་གི་གནས་སྟངས་ཤིག་སྟོན་གྱི་ཡོད་རོ། འདི་འགོ་བཙུགས་མཁན་དེ་ལ་ཡིན་ད། ད་ལྟ་བོད་པ་མ་རེད་ལབ་མཁན་དེ་རོ། ད་འདི་ལ་ཡ་ལན་བྱེད་མཁན་དེ་ཚོ་ད་བསམ་བློ་བཏང་ད། སོ་སོ་བསམ་བློ་བཏང་ཡ་རེད་བ་དེ། འོ་དེ་འདྲས་ཅིག་ཞུ་ཡ་ཡིན། ད་གཉིས་པ་འདི་ཨ་ནི་ང་ཚོའི་གི་ད་ཊོ་རོན་ཊོ་ཟེར་ཡ་འདི་ཨ་ནི་མིག་དཔེ་འཛམ་བུ་གླིང་ནང་ལ་མིག་དཔེ་ཅིག་བཏོན་ཡོད་རེད། ད་རིང་འདི་ལ་རོ་དམིགས་བསལ་གྱི་ཨ་ནི་ཚོགས་གཙོ་ཨ་ནི་ལས་ཐོག་ཚོགས་གཙོ་དང་ཨ་ནི་ད་ལྟ་ཚོགས་གཙོ་གསར་བ་བསྐོ་བཞག་གནང་བཞིན་པ་དེ་གཉིས་ཀྱི་མིག་དཔེ་ཅིག་ད་འོས་ཤོག་གི་ཐོག་དང་ཨ་ནི་འདིའི་སྔོན་གྱི་ཁོ་རང་ཚོ་གི་ད་གང་ལྟར་བཀའ་མོལ་གནང་བཞག་རྒྱུ་གི་བརྒྱུད་རིམ་འོས་ཤོག་གི་སྐོར་དང་དེ་འདྲའི་གནང་ཡོང་དུས་སྒང་ལ་ང་ཚོ་ཊོ་རོན་ཊོ་མི་དང་འཛམ་བུ་གླིང་གི་ནང་ལ་མི་མང་བོད་རིགས་སྤུན་ཟླ་ཁ་ཐོར་གྱི་མི་མང་འདི་གས་དོ་སྣང་ཤུགས་ཆེན་པོ་ཅིག་སླེབས་རེད། ད་འདི་གལ་ཆེན་པོ། ང་རང་ཚོ་གི་སྤྱི་ཚོགས་ནང་མིག་མཐོང་ལག་ཟུང་ཅིག་གི་ཨ་ནི་དམངས་གཙོའི་གི་ཨ་ནི་ཅིག་ ང་རང་ཚོ་གི་དམངས་གཙོ་ལབ་ཡ་འདི་གོ་རྟོགས་དང་དམངས་གཙོའི་གི་ཨ་ནི་བསམ་བློ་བཏང་སྟངས་འདི་གི་གོ་བ་ཅིག་སླེབས་ཐུབ་པ་གི་རིམ་པ་དང་པོ་ཅིག་ང་རང་ཚོ་འཛེགས་ཐུབ་པ་འདི་དཔེ་མ་སྲིད་ཀྱི་དགའ་བོ་བྱུང་སོང་། སེམས་པ་གུ་ཡངས་ཆགས་ཡ་དང་མི་མང་གི་རེད་བ། འོ་འདི་འདྲའི་ཅིག་ངེད་ཀྱི་འཛམ་བུ་གླིང་གི་ནང་ལ་དེ་འདྲའི་མཐོང་ཡོང་དུས་ང་རང་གི་ཚོར་བ་ག་རེ་བྱུང་སོང་། ཨོ་ང་ཚོ་བོད་པ་འདི་ད་དམངས་གཙོ་འཚོལ་ཡོང་གི་འདུག་ད། ཡར་རྒྱས་འགྲོ་གི་འདུག་ད། འོ་འདི་འདྲའི་གི་རྣམ་པ་ཅིག་སླེབས་སོང་། ང་ཚོ་ག་རེ་མ་དགོས་ག་རེ་ཡིན་ན། ད་ལྟའི་གི་སྤྱི་ཚོགས་ཀྱི་ནང་གི་གནས་སྟངས་ག་འདྲས་ཅིག་འགྲོ་གི་ཡོད་པ་ཡིན་ན་རེད་བ། རྩོད་རྙོག་ག་འདྲས་འདྲ་བོ་ཅིག་ཡིན་ན། ཡག་སྡུག་ག་འདྲས་ཅིག་ཡིན་ན། འདི་ཚོ་ཚང་མ་གཞི་འདི་ག་རེ་རེད་ལབ་ན་ཡར་རྒྱས་ཀྱི་ཨ་ནི་རྣམ་པ་ཅིག་ཆགས་ཀྱི་ཡོད་རེད། རེད་བ། གལ་སྲིད་རྙོག་དྲ་མ་ཡོང་བ་ཡིན་ན་ཡར་རྒྱས་འགྲོ་གི་ཡོད་མ་རེད། རེད་བ། དེ་ཚོ་རྣམ་པ་ཚོ་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཀྱི་རེད་བ། དེའི་ནང་ནས་གལ་ཆེ་ཤོས་དེ་བསམ་བློ་ག་རེ་བཏང་དགོས་རེད་ལབ་ན། ང་རང་ཚོའི་གི་གལ་ཆེ་ཤོས་གཅིག་དེ་ང་ཚོ་སྤྱི་བ། ང་རང་ཚོ་བོད་མི་རིགས་དང་། ད་ང་རང་ཚོ་གི་དེའི་ནང་ནས་མར་བོད་མི་རིགས་ནས་མར་ཕབ་ནས་མར་འགྲོ་བ་ཡིན་ན་ཞིབ་ཚགས་པོ་འགྲོ་ན་ང་རང་ཚོ་གི་ཊོ་རོན་ཊོ་གི་སྤྱི་ཚོགས་དེ། ཀོ་མུ་ནི་ཊི་རེད་བ། ཊོ་རོན་ཊོ་ཀོ་མུ་ནི་ཊི་འདི་བསམ་བློ་བཏང་བར་དང་པོ། འདི་གི་རྗེས་ལ་ཨ་ནི་སོ་སོ་གི་ལུང་ཚན་དང་ཕ་ཡུལ་གཅིག་པ་དང་ད་འདི་བསམ་བློ་བཏང་དགོས་རེད། ཡིན་ན་ང་ཚོ་གི་ཀོ་མོན་གོལ་ལབ་རེད་བ། དམིགས་ཡུལ་གཙོ་བོ་འདི་ང་རང་ཚོ་བོད་མི་རིགས་གཅིག་རེད་བ། རེད་བ། སློབ་མ་གཅིག་རེད་བ། བླ་མ་གཅིག་སློབ་མ། འོ་འདི་འདྲའི་གཅིག་ཆགས་ཡོད་དུས་ག་ལ་ང་རང་ཚོ་འདི་དང་པོ་ཉིད་ལ་བསམ་པ་ཡིན་ན་ང་ཚོ་སེ་ཀེན་ཌ་རི་ལེ་ཝལ་འདི་ང་རང་ཚོ་གི་ཨ་ནི་འདི་སླེབས་ཀྱི་རེད་བ། གཉིས་པ་འདི་ང་རང་ཚོ་རང་གི་ཨ་ནི་གཅིག་སོ་སོ་གི་ལུང་ཚན་དང་འདི་ཚོ་སླེབས་ཀྱི་རེད་བ། འདིའི་རིམ་པ་འདི་སླེབས་ཐུབ་པ་ཡིན་ན་ང་ཚོ་རྙོག་དྲ་ཞེ་དྲག་ཡོང་གི་མ་རེད། ཊོ་རོན་ཊོ་ལ་དེ་འདྲའི་སྡུག་ཅག་གང་ཡང་ཡོད་མ་རེད་ད་ལྟ་བར་དུ་རེད་བ། གསལ་བོ་ཞུ་གི་ཡིན་རེད་བ། དཔེ་མི་རེ་གཉིས་ཅིག་ད་གང་ལྟར་ཏོག་ཙམ་བརླག་བསྡད་རྒྱུ་དེ་འདྲ་ཡོད་རེད། སྤྱི་ཚོགས་ནང་དཀྲུག་ཡས་ཀྱི་ཐབས་ཤེས་བྱེད་བསྡད་མཁན་དེ་རྒྱབ་ནས། མདུན་ལ་མ་རེད་ད་རྒྱབ་ནས་བྱེད་བསྡད་ཡིན། ངས་མདུན་ལ་སྐད་ཆ་མང་ཆེ་བཤད་མཁན་དེ་ཚོ་ཞེ་དྲག་ཞེ་དྲག་ངེད་ཀྱིས་འདི་མཐོང་གི་མི་འདུག་ར། གལ་ཆེ་ཤོས་དེ། འདི་ནང་ནས་སྤྱི་ཚོགས་དཀྲུག་མཁན་གཙོ་བོ་དེ་སུ་རེད་ལབ་པ་ཡིན་ན། འདི་ནང་ནས་འགན་འཁྱེར་མཁན་ང་རང་ཚོ་སྐད་ཆ་བཤད་བསྡད་མཁན་ནང་ནས་རེད་བ། མགོ་ཚོས་ལ་མ་ཚོས་ལ་སྐད་ཆ་གང་བྱུང་མང་བྱུང་བཤད་བསྡད་མཁན་དེ་རེད་དོ། སྨྱོ་ཆུ་དགུ་ཆུ་དེ་འདྲས། ཉེན་ཁ་ཆེ་ཤོས་དེ་ཚོ་རེད་ད། མ་འོངས་པ་དེ་ཚོ། They have to pay for it. Consequences ཡོང་གི་རེད་ད། ངས་ཀྱི་འདི་ངས་ད་ཐེངས་མ་མང་པོ་ལབ་ཡོད། གཞུང་མང་སོ་སོ་གི་རང་དབང་། སྐད་ཆ་བཤད་རང་དབང་གི་བརླག་འགྲོ་གི་རེད་ད་ག་ལེ་ག་ལེ། ད་ལྟ་སོ་ཤལ་མི་ཌི་ཡ་གི་ཨ་ནི་ང་རང་ཚོ་ལ་རང་དབང་ཆེན་པོ་ཞེ་པོ་ཅིག་དམངས་གཙོ་གི་རང་དབང་ཆ་ཚང་ག་ལ་ག་ཙམ་ཅིག་རག་བསྡད་ཡོད་རེད། འདི་བརླག་གི་རེད་ད། གང་བྱུང་མང་བྱུང་བཤད་ནས་མགོ་ཚོས་ལ་མ་ཚོས་ལ་འཛམ་བུ་གླིང་གི་གནས་སྟངས་ཚང་མ་བསྒྲུགས་ནས་ཨ་ནི་བཤད་ནས་མི་གི་ཨམ་ཅོག་ནང་ལབ་བཤད་རྒྱུ་ཚང་མ་བཤད་བཤད་ནས། ད་འདི་ཉེན་ཁ་ལྗིད་པོ་ཞེ་པོ་རེད། ད་རེས་མ་ཉན་ན་སང་ཉིན་ཉན་གི་རེད། སང་ཉིན་མ་ཉན་ན་གནངས་ཉིན་ཀ་ཉན་གི་རེད་ཞུ་ཡ་ཡིན་ད། མཐའ་མ་འདི་ཞུ་ཡ་ཡིན་ད། ང་རང་ཚོ་ཚང་མ་ཨ་ནི་བོད་མི་རིགས་གཅིག་རེད། འཐབ་རྩོད་གཅིག་རེད། དབུ་མ་དང་རང་བཙན་བར་དུ་ལ་ཡ་རྩོད་གཞི་ཆགས་ཀྱི་ཁོ་ར་ཡོད་མ་རེད། སོ་སོ་སོ་ཐབས་ལམ་སྒང་འགྲོ་ནས་ཨ་ནི་ལས་ཀ་བྱེད་བསྡད་པ་ཡིན་ན་དཔེ་མ་སྲིད་ཀྱི་ཡག་པོ་ཆགས་ཀྱི་རེད། མ་ཡིན་པ་ད་ལྟའི་གི་རྒྱ་ནག་གི་གནས་སྟངས་ལ་ལྟ་ད་ལྟ། རྒྱལ་བ་རིན་པོ་ཆེའི་གོ་དོན་ལ་ད། རྒྱ་མིས་དཔེ་ཁོ་རང་འཛམ་བུ་གླིང་གི་དོ་སྣང་སྤྲད་ཡོང་དུས་ཁོ་རང་ཁོང་ཚོ་བཤད་དང་མ་བཤད་གཉིས་ཀྱི་ད། ད་ད་ལྟ་ནི་ཡ། རྒྱལ་བ་རིན་པོ་ཆེའི་སྐུའི་ཡང་སྲིད་ཀྱི་སྐོར་ལ་ཡ་ད་ཁོ་རང་ཚོ་མ་གཏོགས་མེད་ད། ཁོ་རང་ཚོ་རང་གི་ད། རྒྱལ་བ་རིན་པོ་ཆེའི་ཡང་སྲིད་འདི། གསེར་བུམ་དཀྲུག་ཡས་དེ་ཁོ་རང་ཚོ་རང་གི་རེད་ད། བདག་དབང་དེ་འདི་འདྲའི་བཤད་ཡོང་གི་རེད། ངོ་ཚ་ཡ་མེད། འཛམ་བུ་གླིང་གི་ངོས་འཛིན་བྱེད་ཀྱི་ཡོད་མ་རེད་ད། ད་ད་རེས་འདི་ལ་རྒྱ་གར་གྱིས་ཨ་ནི་ང་རང་ཚོ་ལ་རྒྱབ་སྐྱོར་ཡག་པོ་ཞུ་གནང་གི་འདུག་བ། རྒྱ་གར་མི་སེར་དཀྱུས་མ་གི་ཡིན་ནའི་རེད། གསར་ཁང་ཆེ་རེ་ཆེ་ཚད་ཡིན་ནའི་རེད། དེ་ཚོ་ག་རེ་སྟོན་དགོས་ལབ་ན་ཡར་རྒྱས་ཀྱི་རྣམ་པ་རེད། རྒྱ་ནག་ཁོ་རང་གི་ནང་ལ་ད་ལྟ་བདེ་འཇགས་མེད་པའི་གནས་སྟངས་ཆེན་པོ་ཅིག་ཆགས་བསྡད་རེད། ཞི་ཅིན་ཕིང་ག་བ་འགྲོ་མ་འགྲོ་དེ། ག་བ་སླེབས་མ་སླེབས་དེ་ཧ་གོ་ཡ་ཡོད་མ་རེད། རྐུབ་བཀྱག་དེ་རེད་བ། མ་འོངས་པ་ལ། ད་ ད་ལྟ་གནས་སྟངས་འདི་འདྲའི་ཛ་དྲག་ཅིག་རྒྱ་ནག་ནང་ཆགས་བསྡད་ཡོད་རེད། རྒྱ་ནག་གི་ནང་ལ་གནས་ཚུལ་ཡག་པོ་འདི་འདྲ་ང་ཚོ་ལ་ཡ་གནས་ཚུལ་ཡག་པོ་འདི་འདྲ་གོ་ཡས་ཀྱི་ད་མགྱོགས་པོ་ཅིག་རེ་བ་འདུག་བསམ་གྱི་འདུག་ར། ད་འདི་རེ་བ་འདི་ང་ཚོ་བོད་པ་རང་ལ་ཐད་ཀར་ལབ་ཀྱི་ཡོད་མ་རེད། ད་དང་པོ་རྒྱ་ནག་ཁོ་རང་དམངས་གཙོ་མ་གྱུར་པ་བར་དུ་ལ་ང་ཚོ་ལ་ཡ་གང་ཡང་འོ་ཡ་གང་ཡང་བྱེད་ཐུབ་ཀྱི་མ་རེད། ང་ཚོ་བོད་པ་ཕ་གི་གཞིས་ལུས་མི་རིགས་ཕ་གི་ལ་གནས་བསྡད་རྒྱུ་བོད་ནང་གནས་བསྡད་རྒྱུ་དེ་ཚོ་ལ་ཡ་འགུལ་སྐྱོད་རྒྱག་ས་གང་ཡང་ཡོད་མ་རེད། འོ་དེ་འདྲའི་མཐའ་སྡོམ་ཅིག་ཞུ་ཡིན། ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡིན།